ནི་ཅི་ཟེར་ང་ཚང་མ་བོད་དེར་དགའ། ཅི་ག་ད་ཅི་ཟེར་བོད་ཚང་མ་སེམས་ཧ་ལས་པ་ཟིག་ཡོད་གི། སེམས་ཡོད་གི། ད་ཅི་ཟེར་ང་ཅི་ག་ནི་དགའ་མོར་དགའ། ད་གི་ནི་དགའ་མོ་ཅི་ཟེར་སེམས་ཧ་ལས་པ་ཟིག་ཡོད་གི། ཤི་གི་ཡོད་གི། འོ་མ་ཅང་གི་ད་ཅི་ཟེར་ཧ་ལས་པ་ཟིག་བཟང་གི། ད་ཅི་ཟེར་ང་ཚང་མ་བོད། Life is pretty good. How do you say? འཚོ་བ་ཞིག་སྐྱིད་གི། བོད་གི་འཚོ་བ་ཞིག་སྐྱིད་གི། ཨོ་བོད་གི་འཚོ་བ་སྐྱིད་པོ་ཡོད་ར། གཅིག་གི་རེད། ཧ་ལས་པ་ཟིག་གཅིག་གི་རེད། ད་ཅི་ཟེར་བོད་ཚང་མ་བོད་ས་ཆ་ཡ་ཧ་ལས་པ་ཟིག་ཡོད་གི་རེད། ཟ་མ་ཡ་ཧ་ལས་པ་ཟིག་ཞིམ་གི་རེད། ད་ཅི་ཟེར་རེད། འོ་ལ་ད་ཡ་ཧ་ལས་པ་ཟིག་ཡོད་གི་རེད། སེམས་ད་བོད་སེམས་ཡ་ཧ་ལས་པ་ཟིག་ཡོད་གི་རེད། ད་ཤི་གི་བཟང་གི་ཤི་མི་ཤི་གི་ཡོད་གི། ལགས་སོ་ལགས་སོ། རེད། དེ་ནས་ཁྱེད་གཉིས་ད་ལྟ་སྤུ་གུ་གཅིག་འདུག་བ། འདི་གི་ཁོང་གི་བོད་སྐད་ཡག་པོ་ཤེས་གི་རེད་བ། དེ་ནས་མ་འོངས་པ་ཁྱེད་གཉིས་ད་ག་རེ་རེད། ཁྱེད་གཉིས་ཀྱི་འཚོ་བ་ད་ཁོར་ཡུག་ཟེར་གི་རེད་བ། དེ་ད་བོད་པ་གི་ཁོར་ཡུག་རེད་བ། རེད་རེད། ད་ཁོང་ཡང་བོད་མི་རེད་ཚར་རེད་བ། རེད། དེ་ཡིན་དུས་དེ་ནས་དེ་སྤུ་གུ་དེ་ཚོ་ལ་ད་ཅིག་བོད་ཀྱི་རིག་གནས་དེ་ད་ག་རེ་རེད། ཅིག་དེ་འདྲའི་སློབ་ཁྲིད་བྱེད་དགོས་རེད་བ། རེད། དེ་སྐོར་ནས་རྒན་ཁོང་ལ་བསམ་ཚུལ་ག་འདྲ་འདྲ་བོ་ཅིག་འདུག་ཅིག་གསུངས། So you thinking is like how do you thinking? སྤུ་གུ་ག་འདྲ་ཅིག་ཡར་འཚར་ལོངས་བྱུང་ཁྲིད་པ་ཡིན་ཟེར། Yeah, how to live all person is keep learn study or answer questions, don't forget. You think what way is good? I would like to say that because, you know, usually, unfortunately, for example, I'm here, like, I see there's a lot of Tibetans, but no one see them wearing Tibetan clothes. ཟི་ད་ད་ཟི་གི་ཁུབ་ཏི་ན་ཟི་གི་ཁོར་ཡུག་ཞིག་གི་བསྐྲུན་ཐུབ་གི་མེད་གི། ཁྱོད་ཚོ་ད་ཟི་གི་འདི་མེད་བོད་ཙི་མང་གི། ད་ཟི་གི་བོད་ལ་གོན་ཅ་དག་གོན་ནོ་ནམ་ཉན་འདི་མེད་ཟི་ཉུང་གི། So it's disconnection of the culture. ད་ཟི་གི་ཞིག་གི་རང་གི་ད་ཆི་ཟི་གོ་འགྲོ། ཁི་རི་བ་གི་མེད་གི་སི་དེ་ཕྱོགས། ལགས་སོ་ལགས་སོ། So I mean, like, you should wear your dress because it's very beautiful. ཁྱོད་ཟི་གི་རང་མི་རིགས་གི་གོ་ཟི་གོན་རྒྱུ་ཞིག་ག་ཅིག་ཟི་ང་ར་ཚར་དོ་ད་གི་ཟི་གི། དེ་ཁོང་བྱུང་འདུག་བ། དེ་ནི་རེད་རེད། རྒན་ཁོང་གི་ད་ལྟ་ང་ཚོ་བོད་ན་གཞོན་མང་པོ་ཡོད་རེད་བ། ཁོང་ཚོ་ལ་ཅིག་སེམས་ཤུགས་འདྲ་སྤྲད་དགོས་གི་དེ་འདྲའི་གི་སྐད་ཆ་ཅིག་གསུང་རོགས་ཞུས་དང་། You say something for young boy, how to do what them do is right. For a young boy, I would say, like, you know, study. སློབ་སྦྱོང་། Study most important because I see, like, you know, there's some kind of leakage about the study because majority people, they are just, like, you know, carrying yak, something like that, you know. But I should say the first priority is you must learn, you study. Study, like, you learn some knowledge. ཁོང་ཚོ་གི་ད་ཚོ་གི་བཟང་ཚོ་འཇག་ནི་ད་ཚོ་གི་འཚོ་བའི་ནང་ན་རྒྱུ་ཁོ་ནར་ཞིག་གི་མིན་གི། ད་ཐོག་མར་གི་ཐོག་མར་མི་ཚེ་གི་གོམ་པ་ཐང་དང་མང་ཚོ་གི་སློབ་སྦྱོང་རྒྱུ་རེད་ཟེར། རིག་གནས་མང་ང་ཟིག་སྦྱོང་རྒྱུ་དེ་གལ་ཆེན་པོ་རེད་ཟེར། Yeah, learn some knowledge, some skills. I mean, ཁོང་ལ་not only study, ཁོང་གི་བོད་སྐད་ཡག་པོ་ཤེས་ཀྱི་འདུག་བ། རེད། ཁོང་གི་བོད་ཡིག་གི་ལམ་ནས་ཅི་ཤེས་གང་ཤེས་ཅིག་ལྟ་རོགས་ཞུས་དང་གི། ཡ། ཞ་ཞི་ག་ནས་སོང་ད། ང་སོང་ཞ་ཞི་ད། ཨོ་རེད་རེད་རེད། ཡ་རེད་རེད་རེད། You talking to here? ཨོ་ལགས་སོ། ཨོ་ཡ། དེ་ཞ་ཞི་དེ་རྒྱབ་ལོགས་ནས་ཡར་འགྲོ་སོང་ཟེར། དངོས་གནས་དྲང་གནས་ཁོ་གཉིས་ཞ་ཞི། ཡ་དེ་རྒན་ཁོང་འཇོན་ཐང་ང་བཀའ་དྲིན་ཨུ་གུ་གི། མི་གོ་གི། Come, come. I don't know how to speak, you know. ཞི་ལི་འདི་ན་འདུག་Oh yeah. དེ་ང་ད་ནི་དགའ་མོ་དགའ་མོ་དགའ་མོ། ད་དགའ་མོ་གང་འགྲོ་མ་རེད། དགའ་མོ་ཞིག་ནར་གི་ད་ང་མ་མ་མ་ཞིག་ཡ། ཁོང་གི་ཆེད་དངོས་གནས་དྲང་གནས་ཡག་པོ་ཡོད་ས་རེད། ཁོང་གི་བསྟོད་པ་རྐྱང་རྐྱང་བྱས་ཡག་པོ་ད་སེམས་ལབ་གི་ད། ཁོང་སྤྱིར་བཏང་མི་གཤིས་ཀ་ཡག་པོ་ཡོད་ས་རེད། ཨ་རེད། གཤིས་ཀ་པོ་ཁུ་རྒྱུ་ནི་མ་རེད། གཤིས་ཀ་ཁོག་རྒྱ་ཆེ་བོ་ཅན་གི་ད་ཡིན་ཚིག་གི་ངའི་ཐོག་ད་གཞན་པའི་ཐོག་ཚོ་ཧྥུ་ཁུ་རྒྱག་གི་མིན་ན། ངའི་ཐོག་ངོ་མ་ཅན་གི་ཧྥུ་ཁུ་རྒྱུ་མེད་གི། ད་གི་ཆི་ཟིག་རེད་ཟེར་ན། ཤ་ཟི་ལི་ན། བྲིས་ཚར་ནི་ཟི་མ་རེད། ག་ལེ་ག་ལེ་རིམ་པ་རིམ་པ་གོ་རིམ་གོ་རིམ་ལྟར་ཡོང་ནི་ཟི་རེད། ད་གི་འཛུགས་དེ་ཕྱོགས་འདྲ་ཟི་ན་ཤེས་གི་སློབ་སྦྱོང་ཡེད་ས་ཡག་གི། ལགས་སོ་ལགས། དེ་ནི་ཁོང་གི་བོད་ཡིག་བོད་སྐད་ཀྱི་ལམ་ནས་དེ་ཁོང་ལ་ཅིག་འདྲི་ཡོང་དུས་ཁོང་གི་དེ་ལན་རྒྱག་ཤེས་ད་ཅིག་ལྟོས་ཤོག་ལབ་ད། ཡི་ཧ་ཨ་ག་མི་གོ་ཡ། ཁྱོད་ཁམས་ཁུ་རྒྱག་ཤོག་འདི་ཟེར་ཁོང་འདི་སྐབས་དྲི་གོ་གི་རེད་བ། བོད་སྐད་གོ་འདྲི། ཨོ་ཅུང་ཙང་ཧྲ་ད་ཧྲ་ད་གོ་གི་རེད། Your Tibetan is so understand. ད་དེང་སང་ང་ཚོ་བོད་ཀྱི་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་ངོ་ཚ་ཡ་དགའ་པོ་འདུག་བ། ངོ་ཚ་ཟེར་ན་ཧ་གོ་གི་རེད་བ། Shy. གོ་གི་འདུག Do you feeling like ངོ་ཚ། ཨོ་ངོ་ཚ་ཡ་ཟེར་ན་འདི་ང་ཚོ་ངོ་ཁ་ཤས་ཅིག་དེ་ད་ངོ་གནོང་དེ་འདྲ་བྱེད་ཀྱི་འདུག་བ། ཨོ་དེ་ག་རེ་རེད། ཅིག་དེའི་སྐོར་ནས་ཁོང་བསམ་ཚུལ་འདྲ་པོ་ཅིག་གསུང་རོགས་བྱེད་དང་། ཆི་ག་ངོ་ཚ་གོ་ནི་ཧ་གི་མ་གོ་དེ། ལགས་སོ་ལགས་སོ། རེད། ད་ཁོང་དེ་ཕལ་ཆེར་ག་རེ་དྲིས་ན་དེ་ཚང་མ་ཤེས་བསྡད་ཡ་ཡོད་མ་རེད་པ། དངོས་གནས་དྲང་གནས། རྒྱ་ཤེས་རྒྱ་ཤེས་ནི་མ་རེད་ཡ། མ་རེད་མ་རེད། དེ་ནི་ད་དེ་ཙམ་བྱེད་དགོས་མ་རེད་ལ། ཁོང་རྣམ་གཉིས་དངོས་གནས་དེ་འདྲ་ཡག་པོ་གནང་སོང་། འདི་ཡིན་ན་བོད་ཀྱི་སྡུག་པོ་རེད། བོད་ཀྱི་བདུག་སྤོས་ཧ་ལས་པ་ཡག་པོ་ཡོད་རེད། བོད་རང་གི་བཟོས་ཡོང་རྒྱུ་དེ་འདྲ་ཅིག་བདུག་སྤོས་ཅིག་རེད། ཁྱེད་གཉིས་ལག་རྟགས་ཕུལ་ཡ་ཅིག་ཡིན། སེམས་ཚོར་ཟིག་ཙམ་རེད་བ། ཨོ་བཀའ་དྲིན་ཆེ། བཀའ་དྲིན་ཆེ། གྲོགས་པོ་ཆེ་ལགས་ཀྱི་ལོ་ དེ་ནས་རེད་རེད། མཇུག་མཐར་རྒན་ཁོང་གིས་སྨོན་ལམ་ཅིག་རྒྱག་རོགས་གྱིས། ཐད་གཏོང་ནང་ལོགས། You like say some good words, wish, good wish. In Tibetan? Yeah. So live long life and do wish. ཡ། བཀའ་དྲིན་ཆེ། ད་ཚེ་རིང་ལོ་བརྒྱ་ཤ་བ་ལམ་འགྲོ། མི་ལ། མི་ལ་ཚེ་བཀྲ་ཤིས་ཤོག། མི་ལ་ཚེ་བཀྲ་ཤིས་ཤོག། ད་ཅི་ཟེར། ཤིག་ལ་ཚེ་ཆ། ཡིན་གི། སུ་ལ་ཚེ། ཡིན་གི་བཀྲ་ཤིས་ཤོག། ཡིན་གི་བཀྲ་ཤིས་ཤོག། ད་གི། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། གཏན་དུ་བདེ་བར་སྡོད་པར་ཤོག། ད་དངོས་གནས་དྲང་གནས་དཔེ་ཡག་པོ་འདུག། རྒན་བཀའ་དྲིན་ཆེ་ཨ། བཀའ་དྲིན་ཆེ། རྗེས་མ་ང་ཚོ་མཉམ་དུ་མཇལ། ཁྱེད་གཉིས་བཀའ་དྲིན་ཆེ་ཨ། ཡ། ཨོ་ལེ། ཡ། ཨོ་ཡ། ཨོ་ཡ། ཁྱེད་གཉིས་གསུམ་གི། ཡ། ཀ་ཁ་ག་ང་ཅ་ཇ་ཉ། ད་ད་ད་ན་པ་པ་བ་མ་ཡེ། ཚ་ཚ་ཛ་ཝ་ཞ་ཟ་ཡ། ར་ལ་ཤི་ས་ཧ་ཨ། ར་ལ་ཤི་ས་ཧ་ཨ། ཨ་ཁུ་ཨ་ཇུང་ཁེ་ཨ་ཇུང་ཁེ་ཨ་ན་རོ་ཨོ། ཨ་ཁུ་ཨ་ཇུང་ཁེ་ཨ་ཇུང་ཁེ་ཨ་ན་རོ་ཨོ།